དེ་ནས་ས་གཞི་ལྷག་མ་དེ་འོད་གསལ་ལྷ་ནས་ཆད་པ་རེད་ཟེར་བ་རེད། དེ་ནས་འོད་གསལ་ལྷ་ནས་འཇིག་རྟེན་མི་ཡུལ་དུ་འཕོ་བ་དང་འཇིག་རྟེན་མིར་འགྱུར་བ་སོགས་དེ་འདྲ་འོང་རྒྱུ་མ་རེད་ཟེར་ན། སྤྱིར་ས་སྒང་གི་སྟེང་དུ་མིའི་འགྲོ་བ་བྱུང་ཚུལ་དེ་ལ་ཡང་བསམ་གྱིས་མི་ཁྱབ་པ་ཆགས་ཡོད་རེད། དེ་ནས་དེ་ལ་ཡང་རང་དགར་བརྗོད་མི་ཐུབ་པ་ལྟ་བུ་རེད། ང་ཚོ་དཔེར་ན་མཛོད་འགྲེལ་མངོན་པའི་རྒྱན་གྱི་སྐབས་སུ་འཇིག་རྟེན་འདི་ཆགས་ནས་རིང་པོ་མ་ལོན་པ་ན་ཤིང་རྟའི་སྲོག་ཤིང་ཙམ་གྱི་ཆ་བར་ནས་ས་ཆེན་པོ་འདི་ཆུས་གང་བར་གྱུར་པ་རླུང་གིས་བསྡུས་ཤིང་འཐས་པར་བྱས་པས་ས་ཡི་སྟེང་དུ་ས་ཡི་རོ་བ་བཅུད་ཁ་དོག་མ་བསལ་བ་དང་འདྲ་བ་སྦྲང་རྩིར་མ་བསྐོལ་བ་ལྟ་བུ་སྤྲིན་ཕུན་སུམ་ཚོགས་པ་ཆགས་པར་གྱུར་ཏོ། དེ་ནས་སེམས་ཅན་ཚེ་དང་ལས་དང་བསོད་ནམས་ཟད་པ་དང་འོད་གསལ་གྱི་ལྷ་ཡི་རིས་ནས་ཤི་འཕོས་ནས། འདི་སྐྱེ་བར་གྱུར་ཏེ་ཟེར་བ་ལྟ་བུ་འདྲ། འོད་གསལ་ལྷ་ནས་ཆད་པའི་སེམས་ཅན་མི་ཡུལ་དུ་འོང་བ། དེ་ནས་སེམས་ཅན་དེ་དག་ལའང་བསྐལ་པ་དང་པོའི་མི་ཟེར་བ་ཡིན། ཚེ་ནི་ཉི་ཟླ་དང་མཉམ་པ་ཟེར། དུས་ཚིགས་དང་ལོ་ཟླ་དང་ཉིན་མཚན་སྐད་ཅིག་ཐང་ཅིག་ཡུད་ཙམ་ཟེར་བ་འདྲ། སྐྱེས་བུད་མེད་ཟེར་བ་འདྲ། ཁང་ཁྱིམ་ཟེར་བ་འདྲ། དེ་འདྲ་མེད། དེ་ཐམས་ཅད་ལ་སེམས་ཅན་སེམས་ཅན་ཞེས་བྱ་ཟེར་བ་ལྟ་བུ་འདྲ། དེ་འདྲའི་ཡང་འོད་གསལ་ལྷ་ནས་ཆད་པའི་གི་མི་འཛམ་གླིང་མི་ཡུལ་དུ་འཕོ་བ་དང་། སེམས་ཅན་བསྐལ་པ་དང་པོའི་མི་རྣམས་ནི་གཟུགས་ཅན་གྱི་ལྷ་བཞིན་དུ་རྫུས་ཏེ་སྐྱེས་པ། དབང་པོ་ཚང་བ་མཛེས་པ་ཁ་དོག་བཟང་བ་ལུས་ལ་འོད་ཡོད་པ། རྫུ་འཕྲུལ་གྱིས་ནམ་མཁའ་ལ་འགྲོ་བ། བསམ་གཏན་གྱི་སྐལ་བ་ཟས་སུ་ཟ་བ། ཚེ་ལོ་དཔག་མེད་དུ་ལྡན་པ་ཟེར་བ་ལྟ་བུ་རེད། དེ་ནས་ལུང་གི་པོ་ཏི་བསེ་རུ་བརྒྱ་པ་ལས་ཀྱང་། ནང་བཅུད་ཀྱི་སེམས་ཅན་འོད་གསལ་ལྷ་ནས་གྲོལ་ཐབས་ཡོད་དེ། ཐེམ་པོ་སྒང་ནས་འོད་བཞིན་འཕུར། འོད་ནི་ཕར་ལ་འོད་ནི་མར། ཉི་ཟླ་གཟའ་སྐར་ཟད་དུ་འོང་། ཟད་ནས་ཡར་ལ་ཐོབ་ཐོབ་སྟེ། ཞེས་པ་ལྟ་བུ་འདྲ་འདྲ། དེ་འདྲའི་འོད་གསལ་ནས་ཆད་པའི་ཚུལ་དང་། སྟག་ལུང་ཆོས་འབྱུང་ནང་དུ། དེ་ལྟར་སྣོད་ཀྱི་འཇིག་རྟེན་མས་རིམ་དུ་ཆགས་རྗེས་བསམ་གཏན་གཉིས་པའི་ལྷ་ཞིག་ཤི་འཕོས་པ། ཚངས་ཆེན་དུ་རྫུས་ཏེ་སྐྱེས་པ་ནས་བརྩམས་བཅུད་ཀྱི་སེམས་ཅན་ཡས་རིམ་བཞིན་ཆགས་ཏེ། ལྷ་ནས་ཚངས་འོད་གསལ་གྱི་ལྷ་ཞིག་ཚེ་འཕོས། སྐད་ཅིག་གིས་འཛམ་གླིང་དུ་སྐྱེས་པ་ནས་རྫུས་སྐྱེས་ཀྱི་མི་བྱུང་བ། དེ་དག་གིས་ཚེ་དཔག་ཏུ་མེད་པ། བསམ་གཏན་གྱི་ཟས་ཀྱིས་འཚོ་བ། ལུས་ལ་འོད་ཡོད་པ། རྫུ་འཕྲུལ་གྱིས་ནམ་མཁའ་ལ་འགྲོ་བ་ཟེར་བ་འདྲ། སེམས་ཅན་གྱི་གསུང་བ་དེ་བསམ་གྱིས་མི་ཁྱབ་པ་རེད། སྟག་ལུང་ཆོས་འབྱུང་སོགས་ཆོས་འབྱུང་འགའ་རེའི་ནང་དུ། བོད་ཀྱི་རྒྱལ་པོ་ནམ་མཁའི་ལྷ་ལས་བབས། བོད་ཀྱི་འབངས་ཀུན་འོད་གསལ་ལྷ་ལས་མཆེད། རྒྱལ་པོ་ལྷ་ལ་འབངས་ཀྱང་ལྷ་ཡི་རིགས། ལྷ་རབས་མཆེད་བཞི་ཞེས་པ་བོད་ཀྱི་ཡུལ་ཟེར་བ་ལྟ་བུ་འདྲ། དེ་ནས་འོད་གསལ་ལྷ་ནས་ཆད་པ་དང་། འཇིག་རྟེན་གཞན་གྱི་མིའམ་འོད་གསལ་ལྷ་ཡི་མི་ཟེར་བ་འདྲ། གནམ་ལྷ་ཟེར་བ་འདྲ། གང་ལྟར་འཇིག་རྟེན་གྱི་གནས་ཚུལ་དེ་ལ་བསམ་གྱིས་མི་ཁྱབ་པ་རེད། སྔན་མ་སྔན་མའི་དུས་སུ་ཨ་མི་རི་ཀའི་མཁའ་སྐྱོད་གནམ་གྲུ་ཅིག་བར་སྣང་དུ་འཕུར་དུས། དེའི་སྐབས་སུ་དེ་ནི་ནམ་མཁའ་ནས་རྡོ་ལེབ་ཟླུམ་པོ་མང་པོ་ཞིག་ཕར་ཚུར་འོད་དང་བཅས་འཕུར་བ་དངོས་སུ་མཐོང་། པར་ཡང་མང་པོ་བརྒྱབ་ནས། དེ་ནས་རྡོ་ལེབ་དེའི་དབུས་སུ་བུ་ག་ཡོད་པ། རྡོ་ལེབ་ཟླུམ་པོ་ས་ཡི་གོ་ལའི་སྟེང་དུ་མི་དང་རྒྱལ་ཁབ་ཀྱིས་བཟོས་དགོས་པ་འདྲ་མ་ཡིན་པ། དེ་ཕན་ཚུན་འཕུར་ནས་འཇིག་རྟེན་ཕན་ཚུན་ལ་འགྲོ་འདུག་བྱེད་མཁན་གྱི་མི་མང་པོ་ཡོད་པ། འཇིག་རྟེན་གཞན་པ་ཡོད་པ། འཇིག་རྟེན་གཞན་གྱི་ལྷ་དང་འོད་གསལ་ཟེར་བ་འདྲ་འདྲ་དེ་འདྲའི་མང་པོ་འཇིག་རྟེན་འདི་ཚོ་འོང་ནས་དེ་ཡང་འཚོ་སྡོད་བྱེད་པ་སོགས་དེ་འདྲ་ཡང་བརྗོད་དུ་མི་ཐུབ་པ་མང་པོ་བྱུང་བ་རེད། དེ་འདྲ་ལ་བརྟེན་ནས་དཔོག་ཐུབ་པ་རེད། དེ་ནས་དཔེར་ན་གནའ་རབས་ཀྱི་ཀེ་རི་སི་ཡི་ཚན་རིག་པ་ཆེན་པོ་བོ་ལ་ཐུའུ་ཡིས་མཛད་པའི་གསུང་རྩོམ་མཚན་ཉིད་རིག་པ། མཚན་ཉིད་རིག་པའི་སྐོར་གྱི་བཀའ་མོལ་ཟེར་བ་ཞིག་བརྩམས་ཡོད་པ་རེད། དེ་གི་ནང་དུ་ཡང་ད་ནས་ཡར་བརྩིས་ན་མི་ལོ་72000་གི་ཡར་སྔོན་དུ། དེ་ནས་ཡ་ཐུ་ལན་ཏི་སི་ཞེས་པའི་གི་མཚོ་གླིང་ཞིག་བྱུང་བ་རེད་ཟེར་ནས། མཚོ་གླིང་དེ་ཡ་ལེ་ཨེན་ཞེས་པའི་ལྷ་ཡི་རིགས་ཤིག་འཚོ་ཞིང་གནས་བསྡད་པ། དེ་འདྲའི་ཞིག་འཇིག་རྟེན་ཅིག་རེད། དེ་འདྲའི་གི་གྲོང་ཁྱེར་དེ་ཡང་གྲོང་ཁྱེར་བཟོ་བཀོད་ཡག་པོ། དེ་ནས་ལྷ་ཡི་རིགས་སུ་གྱུར་པ་དེ་དག་རྒྱ་མཚོ་གི་ནང་དུ་ལ་ཕར་ཚུར་འགྲོ་བ། དེ་ཡང་གྲུ་གཟིངས་དང་གནམ་ལ་འཕུར་ཐུབ་པའི་གི་འཕུར་མདེལ་སོགས་ལེགས་པར་གྲུབ་ནས་ཆགས་ཡོད་པ་དེ་འདྲ་ཅིག་རེད། ལྷ་ཡི་རིགས་སུ་གྱུར་པའི་གི་མི་དེ་ནི་ཤེས་རབ་ཤིན་ཏུ་ཆེ་བ། དེ་ནི་མཐུ་དང་རྫུ་འཕྲུལ་བསམ་གྱིས་མི་ཁྱབ་པ་ཡོད་པ། དེ་འདྲའི་གི་གླིང་ཅིག་རེད། དེ་ནས་ཕྱིས་སུ་ས་ཡོམ་ཆེན་པོ་ཅིག་བརྒྱབ་འོང་དུས་མཚོ་གླིང་དེ་ནུབ་འགྲོ་དུས། ཡ་ལེ་ཨེན་གྱི་ལྷ་ཡི་རིགས་སུ་གྱུར་པའི་མི་ཐམས་ཅད་ཁ་འཐོར་ནས་བྲོས་ཟེར་འདྲ། དེ་འདྲའི་གི་སྐད་ཆ་བཤད་ཡོད་རེད། དེ་ནས་ཡ་ཐུ་ལན་ཏི་སི་ཞེས་པ་གི་ཡུལ་དེ་ནི་ས་ཆུ་རྒྱ་མཚོ་ཞེས་པའི་གནས་སུ་ཡོད་པ་འདུག་མི་མང་པོ་ཞིག་གིས་དེ་ལ་ད་བསམ་ཕྱོགས་དང་དཔྱད་ཕྱོགས་མ་འདྲ་བ། ཞིབ་འཇུག་མ་འདྲ་བ་མང་པོ་ཅིག་བྱུང་ཡོད་རེད། དེ་ནས་ཕྱིས་སུ་འཇར་མན་གྱི་རིགས་རྒྱུད་ཞིབ་འཇུག་ལས་ཁུངས་ཟེར་བ་དེ་འདྲའི་ཞིབ་འཇུག་གི་ལས་ཁུངས་བཙུགས། ཡ་ལེ་ཨེན་ཞེས་པའི་ལྷ་རིགས་རྣམས་ཀྱིས་རྒྱ་གར་གྱི་ཡུལ་མཐའ། བོད་གངས་ཅན་ལྗོངས་ནི་ས་ཡི་གོ་ལའི་སྙིང་པོ་ཡིན་པ་ཁོ་ཚོས་ཤེས་ནས། དེ་ནས་ཁོ་ཚོ་བོད་གངས་ཅན་གྱི་ཡུལ་དུ་བྲོས་ཏེ། གནས་ཤིང་འཚོ་བ་ཐོབ་པ་དེ་འདྲ་དེ་བྱུང་། ས་ཡོམ་ཆེན་པོ་བརྒྱབ་ནས་དེ་ནས་མཚོ་གླིང་དེ་ནང་འགྲོ། ཡར་ལ་དབེན་ཞེས་པའི་གི་ལྷ་རིགས་དེ་ནང་བྲོས་ནས་ཁ་བ་གངས་ཅན་གྱི་ཕྱོགས་སུ་བྲོས། ཁ་བ་གངས་ཅན་གྱི་ཕྱོགས་སུ་གནས་པ་རེད་ཟེར་བ་འདྲ། ཕྱི་ལོ་1938ལོ་ལ་འཇར་མན་གྱི་དམག་དཔོན་ཆེན་མོ་ཞི་མོ་ཝེ་ལེ་ཡིས་འཇར་མན་གྱི་མིའི་འགྲོ་བའི་རིག་པ་མཁས་པའི་མཁས་པ་མང་བརྫངས་ནས་རྟོག་དཔྱོད་རུ་ཁག་བཙུགས་ནས་བོད་གངས་ཅན་གྱི་ལྗོངས་སུ་མངགས་པ་དང་། རྟོག་དཔྱོད་རུ་ཁག་དེ་ཉིད་བོད་གངས་ཅན་གྱི་ལྗོངས་སུ་འབྱོར་རྗེས། བོད་ཀྱི་སྐྱེས་ཕོ་མོ་རྣམས་ཀྱི་ལུས་དང་གདོང་ཡི་རྐང་ལག་རུས་ཚིགས་སོགས་ཚད་འཇལ་ཞིབ་ཏུ་བརྟག་དཔྱད་བྱས་ནས། ཁོ་ཚོས་ཡར་ལ་དབེན་གྱི་ལྷ་རིགས་ཞེས་པ་ནི་བོད་ཡིན་ཚུལ་གྱི་སྐད་ཆ་མང་པོ་བཤད་ནས་བདེན་དཔང་བཟུང་ཡོད་ར། ཡར་ལ་དབེན་ཟེར་རྒྱུ་དེ་བོད་སྐད་དུ་ཚུར་བསྒྱུར་བ་ན་ནི་ཡབ་ཀྱི་ལྷའམ་ཡར་ལྷ་ཟེར་བ་ལྟ་བུ་རེད། ལྷ་ནས་བརྒྱུད་པ་རེད་ཟེར། ཡར་ལྷ་ཟླ་དྲུག་གི་ལྷ་རྒྱུད་ཡོད་པ་དང་། དེ་ནས་བོད་རྒྱལ་ཐོག་མ་གཉའ་ཁྲི་བཙན་པོ་ཡང་ཡར་ལྷ་ཟླ་དྲུག་གི་སྲས་བདུན་ཚན་གྱི་བོད་ཀྱི་ལོ་རྒྱུས་དེབ་ཐེར་དང་ཆོས་འབྱུང་མང་པོའི་སྐབས་ནས་འོང་ཡོད་པ་རེད། དེ་ཡང་ཡར་ལ་དབེན་ཟེར་བ་དེ། དེ་ནི་ལྷ་གནས་པའི་གི་ཡུལ། ཡར་ལྷ་ནི་གནས་པའི་ཡུལ་དེ་རེད། ཡར་ལྷ་ནི་གནས་པའི་གི་ཡུལ་དེ་ས་ཡི་གོ་ལའི་ལྟེ་བ་སྙིང་པོ། ས་ཡི་གོ་ལའི་སྙིང་པོ་དེ་བདག་པོ་རྒྱག་ཐུབ་ན། འཛམ་གླིང་དཀའ་ལས་མེད་པར་དབང་བསྒྱུར་བྱེད་ཐུབ་རྒྱུ་རེད་བསམ་ནས་ཁོ་ཚོ་བསམ་བློ་དེ་འདྲ་དེ་འཁོར་ནས། དེ་ནས་ཁ་གངས་ཅན་ཕྱོགས་སུ་ཡང་ཡང་བརྟག་དཔྱད་བྱས། འཇར་མན་རྒྱལ་ཁབ་འདི་གིས་འཛམ་གླིང་ལས་རྣམ་པར་རྒྱལ་བའི་གི་གཞི་རྩ་དེ་ས་ཡི་གོ་ལའི་ལྟེ་བ་སྙིང་པོ། མཐོ་སྒང་གི་ས་འདི་བདག་པོ་རྒྱག་ཐུབ་པ་དེ་འདྲས་ཅིག་འོང་ཐུབ་ན་བསམ་ནས་རེ་བ་ཆེན་པོ་བྱས་པ་རེད། དེ་ཡིན་ན་ཡང་ཕྱི་ལོ་1941ལོ་ལ་འཇར་མན་དང་ཨུ་རུ་སུ་གཉིས་འཐབ་འཛིང་བྱས་པ་རེད། འཇར་མན་དང་ཨུ་རུ་སུ་གཉིས་འཐབ་འཛིང་བྱས་པ་ནི་འཇར་མན་གྱི་དམག་དཔུང་ཕམ་སོང་བ་རེད། དམག་དཔུང་ཕམ་ན་ཡང་ཕྱི་ལོ་1941ལོ་བོད་ཟླ་དང་པོའི་ནང་ནས་འཇར་མན་གྱི་དམག་དཔོན་ཆེན་མོ་ཞི་མོ་ཝུ་ཡང་བསྐྱར་འཇར་མན་གྱི་རྟོག་དཔྱོད་རུ་ཁག་བོད་དུ་རྟོག་དཔྱོད་བྱེད་པར་བཏང་བ་རེད། ཁོས་རྟོག་དཔྱོད་རུ་ཁག་དེ་ཉིད་གསུམ་ལྟར་གྱི་བོད་ཡུལ་དུ་སོང་ནས་སྟབས་མ་ལེགས་པ་ཞིག་ལ། དེ་ནས་ཡང་ཁོ་རང་རྒྱ་གར་བདག་ཏུ་བཟུང་བའི་གི་དབྱིན་ཇིའི་དམག་དཔུང་གི་རྟོག་དཔྱོད་རུ་ཁག་དེ་བཙན་བཟུང་བྱས། དེ་ནས་རྟོག་དཔྱོད་རུ་ཁག་མི་མང་པོ་འཕྲོ་བརླག་བཏང་བ་རེད། དེ་ནས་འཇར་མན་གྱི་རིགས་རྒྱུད་རྟོག་དཔྱོད་ཞིབ་འཇུག་པའི་མཁས་པ་ཆེན་པོ་གཅིག་གིས་ཡ་ཐོ་ལན་ཏི་སེར་ཞེས་པའི་མཚོ་གླིང་དུ་གནས་པའི་ཡར་ལ་དབེན་གྱི་ལྷ་ཡི་རིགས་འདི་ནི་འཇིག་རྟེན་གཞན་པ་ནས་ས་ཡི་གོ་ལའི་ཐོག་ཏུ་ཞུགས་པ་ཞིག་རེད། ཕྱིས་ཚན་རིག་ལག་རྩལ་ལྟ་བུའི་གི་རྩེར་སོན་ནས་དེ་ནི་འཕུར་མདེལ་སོགས་བཟོས་ཏེ་སྔར་རང་ཉིད་འོང་སའི་འཇིག་རྟེན་དུ་ཅི་དགར་འགྲོ་འོང་བྱེད་ཐུབ་པ་དེ་འདྲ་ཞིག་བྱུང་བ་རེད་ཟེར་ནས། འཇིག་རྟེན་གཞན་གྱི་ལྷ་དེ་ས་ཡི་གོ་ལ་འདི་ལྟ་བུ་གི་སྟེང་དུ་ཚུར་འོང་བ་དང་འཚོ་སྡོད་བྱེད་པ་དེ་འདྲ་ཡོད་པ་དེ་མིའི་རིགས་ཀྱི་མཆན་ཁུག་ཞིབ་འཇུག་བྱེད་མཁན་མང་པོས་སྐད་ཆ་བཤད་སྲིད། དེ་འདྲ་བྱས་འོང་དུས་ད་སྔོན་གྱི་མིའི་རིགས་ཀྱི་ཞིབ་འཇུག་བྱེད་མཁན་མང་པོ་གིས་ཡ་ཐོར་དང་ཡར་ལ་དབེན་སོགས་དེ་འདྲ་ལ་བརྟག་དཔྱད་མང་པོ་ཞིག་གཏོང་བ་དེ་འདྲ་ཞིག་བྱུང་བ་རེད། དེ་འདྲ་བྱུང་བ་དེ་ལ་བལྟས་ན་ཡང་སྤྱི་ལོ་སྔོན་གྱི་མི་ལོ་79000གི་དུས་སུ་ཡང་ཡ་ཐོ་ལན་ཏི་སེ་ཞེས་པའི་གི་མཚོ་གླིང་དུ་ཡར་ལ་དབེན་ཟེར་བའི་གི་མི་རིགས་ལྷ་རིགས་གནས་ཀྱི་མཚོ་ཞེས་པ་དེ་དངོས་གནས་དྲང་གནས་རྫུན་མ་ཡིན་པ་བདེན་པ་ཡིན་པ་ཤེས་ཐུབ་པ་ལྟ་བུ་ཅིག་རེད། དེ་འདྲ་གི་མཚོན་མཚན་འོང་དུས་འོད་གསལ་ལྷ་ནས་ཆད་པ་ཟེར་བ་འདྲ། གནམ་ལྷའི་བརྒྱུད་པ་ཟེར་བ་འདྲ། དེ་འདྲ་མང་པོ་ཞིག་རེད། དེ་རང་ག་ཅི་བྱུང་གང་བྱུང་བཤད་བསྡད་པ་ལྟ་བུ། རང་ག་སྒྲུང་བཤད་བསྡད་པ་ལྟ་བུ་ཅིག་མ་རེད། མང་པོ་ཅིག་གིས་ཞིབ་འཇུག་བྱས། བརྟག་དཔྱད་མང་པོ་ཞིག་བཏང་ནས་ཡང་དེ་གི་ཚུལ་དེ་མང་པོ་ཞིག་དཔོག་ཡོད་རེད། བོད་ཀྱི་མི་རིགས་མཆེད་སྟངས་དེ་ཆོས་འབྱུང་མཁས་པ་དགའ་ལྡན་གྱི་ནང་དུ། དེ་ནས་མིའི་འགྲོ་བ་བྱུང་ཚུལ་ནི། ཐུགས་རྗེའི་དབང་ཕྱུག་སྤྱན་རས་གཟིགས་དབང་དེ། བོད་ཡུལ་ཡི་དྭགས་དུད་འགྲོར་འགྲོ་བ་གང་། མི་ལུས་ཐོབ་ཏུ་རུང་བའི་དུས་གཟིགས་ནས། པོ་ཏ་ལ་ཡི་རི་ལ་གནས་པའི། སྤྲེའུ་ཞིག་སྤྲུལ་ཡོངས་རྫོགས་དགེ་བསྙེན་བྱིན། ཏིང་འཛིན་རྫུ་འཕྲུལ་ལྡན་པ་བྱིན་བརླབས་ནས། ཁ་བ་ཅན་གྱི་ཡུལ་འདི་སྒང་དུ་བཏང་། དེ་ཡི་བྲག་རི་རིང་པོ་ཞིག་ཏུ་བསྒོམས། བྱམས་དང་སྙིང་རྗེ་བྱང་ཆུབ་སེམས་ཤིག་བཞེངས། སྟོང་པ་ཉིད་ལ་མོས་པས་སྦྱངས་པའི་ཚུལ། ལྷ་མོ་སྒྲོལ་མས་སྤྲུལ་པ་བྱས་པ་ཡིས། བྲག་སྲིན་མོ་ཞིག་དེ་འོང་ཆགས་པའི་བརྡར། ཉིན་ཞག་འགར་བྱས་སྤྲེའུ་སེམས་མ་ཡིན། ཕྱི་ནས་མི་མོ་མཛེས་མ་ལུས་བཞོན་ནས། བདག་གི་ཕྱི་མཐའ་མཛོད་ཅེས་གསོལ་བ་ལྟར། སྤྲེའུ་ང་ནི་འཕགས་པའི་དགེ་བསྙེན་ཡིན། དེ་ལྟར་མི་རུང་གསུངས་ཅེས་སྨྲས་པས། ཐ་མ་སྙིང་རྗེ་ངང་ཞིང་སྨྲེ་སྔགས་འདི། བདག་ནི་ལས་ཀྱི་སྲིན་མོའི་རིགས་སུ་སྐྱེས། ཁྱོད་ལ་ཆགས་ཤིང་ཞེན་པས་གསོལ་བ་འདེབས། ཁྱོད་ཀྱིས་བདག་གི་ཕྱི་མཐར་མ་གཟིགས་ན། ཐ་མ་སྲིན་པོ་ཞིག་དང་འགྲོགས་ནས་ནི། ཟེར་བ་འདྲ། དེ་ཡང་སྤྲེའུ་དང་བྲག་སྲིན་མོ་ལས་ཆད་པ་གསུངས་པ་རེད། དེ་འདྲའི་སྤྲེའུ་དང་བྲག་སྲིན་མོ་ཟེར་མཁན་དེ་ཡང་རང་ག་སྤྲེའུ་དང་སྲིན་མོ་མ་ཡིན་པ། འཕགས་པ་སྤྱན་རས་གཟིགས་སོགས་བྱང་ཆུབ་སེམས་དཔའ་དེ་ཚོའི་ཐུགས་རྗེ་དང་བྱིན་རླབས་ཀྱི་སྒོ་ནས་སྤྲེའུ་དང་བྲག་སྲིན་མོ་སོགས་སུ་སྤྲུལ་ནས་དེ་འདྲ་ཅིག་ བྱུང་བ་རེད། དེ་ནས་བཀའ་མཆིད་བཀའ་འཁོར་མ་ལས་སྤྲེའུ་དེ་ལ་སྤྱན་རས་གཟིགས་ཀྱིས་གསུངས་པ། སྤྲེའུ་ཁྱོད་ཀྱིས་བྱང་ཕྱོགས་ཁ་བ་ཅན་གྱི་བྲག་རི་ལ་སྒོམ་ནུས་སམ་ཞེས་པས། སྤྲེའུ་ན་རེ་ངས་བོད་ཡུལ་ཁ་བ་ཅན་གྱི་བྲག་རི་ལ་སྒོམ་ནུས་ལགས་ཞེས་ཞུས་པས། ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་སྤྲེའུ་དེ་ལ་མི་སྡུག་པའི་སྒོམ་ལ་དགེ་བསྙེན་གྱི་སྡོམ་པ་ཕོབ་ཟེར་བ་ལྟ་བུ་འདྲ། ད་དེ་འདྲ་མང་པོ་ཅིག་གསུངས་པ་རེད། ད་དེ་རྣམས་དང་ཚུལ་མཚུངས་པ་རེད། ང་ཚོ་ས་ཆེན་བླ་མ་དེ་ཡང་འོད་གསལ་ལྷ་ནས་ཆད་པ་རེད། འོད་གསལ་ལྷ་རིགས་ཡིན་པ་རེད་ཟེར་བ་དེ་རྒྱུ་མཚན་མེད་པ། ཁུངས་མེད་པ། མི་སྲིད་པ་ལྟ་བུ་ཅིག་མ་རེད། ལྷ་རིགས་ནས་ཆད་པ་དེ་ཕྱི་ནས་མི་ཡི་རིགས་མང་པོ་ཅིག་བྱུང་བ་ཞིག་རེད། དེ་ནས་མཁན་དཀོན་མཆོག་རྒྱལ་པོ་ནི་མཁན་ས་སྐྱ་པ་གྲགས་པའི་ཐོག་མ་དེ་ཁོང་རེད། ཁོང་ནི་རབ་བྱུང་དང་པོའི་ཤིང་བྱི་ལོ། ཕྱི་ལོ་1834ལོར་སྐུ་འཁྲུངས་པ་རེད། དེ་ནས་ཁོང་གསང་སྔགས་གསར་མའི་གི་ཤིང་རྟའི་སྲོལ་འབྱེད་ཆེན་པོ་འབྲོག་མི་ལོ་ཙཱ་བ་དྲུང་དུ་དེ་ནས་ཀྱེ་རྡོར་གྱི་ཆོས་སྐོར་མང་པོ་ཞིག་གསན། བ་རི་ལོ་ཙཱ་བ། རྨ་ལོ་ཙཱ་བ། སྤོ་རོང་ལོ་ཙཱ་བ། གནམ་ཁ་འུག་པ་སྐུ་མཆེད་སོགས་མཁས་གྲུབ་མང་པོ་ལ་བསྟེན་ནས་གསང་སྔགས་གསར་རྙིང་ཚང་མ་ལ་མཁས་པ་ཆེན་པོ་བྱུང་བ་རེད། དེ་ནས་ཁོང་གྲོ་བོ་ལུང་པ་ལ་རྒན་ཆུང་ཞིག་བཏབ་ནས་ལོ་མང་པོ་བཞུགས་རེད། གྲོ་བོ་ལུང་པ་དེ་དཔོན་སློབ་རྣམས་རི་ཁ་ལ་ཕེབས་ནས། དེ་ནས་ཤོ་སོང་ལ་ཕེབས་པ་རེད། ཤོ་སོང་ལ་ཕེབས་དུས་དབོན་པོ་རི་དེ་གླང་པོ་ཆེ་དང་འདྲ་བ། གླང་པོ་ཆེ་ཡི་ཁ་ཁུང་གཡས་པའི་ཐད་ནས་ས་དཀར་ཞིང་སྣང་བ་ཆུ་གཡས་སུ་འབབ་པ། བཀྲ་ཤིས་པ་དང་དགེ་མཚན་མང་པོ་ཡོད་པ་གཟིགས་ནས། དེ་དགོན་པ་ཞིག་བཏབ་ན་བསྟན་པ་དང་སེམས་ཅན་ལ་ཕན་ཐོགས་པར་འགྱུར་སྙམ་ནས། དེ་ནས་དེ་དགོན་པ་འདེབས་པའི་གི་ཐུགས་བཞེད་གནང་བ་རེད། སྔས་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་དུ་ཕེབས་འོང་དུས་ཡང་དེ་ལ་འཇམ་དབྱངས་ཀྱི་སྤྲུལ་པ། ཕྱག་རྡོར་གྱི་སྤྲུལ་པ། སྤྱན་རས་གཟིགས་ཀྱི་སྤྲུལ་པ། དེ་འདྲའི་གི་བསྟན་པ་འཛིན་སྐྱོང་བྱེད་མཁན་མང་པོ་ཞིག་བྱོན་པ་ལུང་བསྟན་རེད། ཆོས་སྐྱོང་གུར་དཀར་རྣམ་གཉིས་ཀྱི་བསྟན་པ་སྲུང་བ་སོགས་ལུང་བསྟན་མང་པོ་གནང་བ་རེད། ཁོ་ཚོས་དེ་དགོན་པ་འདེབས་པ་ལ་ས་རིན་མི་དགོས། ཁྱེད་ལ་ས་འབོ་ཆོག་ཞུས་པ་རེད། དེ་ནས་དཀོན་མཆོག་རྒྱལ་པོས་ས་རིན་ངེས་པ་ཅན་དུ་སྤྲོད་དགོས་ཟེར་ས་རིན་སྤྲོད་པ་རེད། ས་རིན་སྤྲོད་དུས་རྟ་རྒོད་མ་དཀར་པོ་གཅིག་མོ་རྒོད་གཅིག་ནོར་བུའི་ཕྲེང་བ་གཅིག་ཁྲ་གཅིག་སོགས་དེ་འདྲའི་ས་རིན་དགའ་འོས་པ་ཕུལ། དེ་ནས་དེ་དགོན་པ་བཏབ་པ་རེད། དགོན་པ་བཏབ་པའི་དུས་ཚོད་དེ་རབ་བྱུང་དང་པོའི་ཆུ་གླང་ལོ་རེད། ཆུ་གླང་ལོ་ཕྱི་ལོ་1873ལོ་ཕལ་ཆེར་ཡིན་པ་འདྲ། བོད་ཀྱི་རྡོ་རྗེ་གདན་དཔལ་ལྡན་ས་སྐྱའི་གཙུག་ལག་ཁང་བཏབ་རེད། དེ་ནས་གནས་མིང་གང་ཟག་ལ་ཆགས་པ་རེད། ཡུལ་དེ་ས་སྐྱ་བོ་དང་ས་དཀར་པོ་ཡོད་པ་ལ་ས་སྐྱ་ཟེར་ནས་གནས་མིང་དེ་གང་ཟག་ལ་ཆགས་ནས། དེ་ནས་མཁན་དཀོན་མཆོག་རྒྱལ་པོའི་གདུང་སྲས་ས་ཆེན་བླ་མ་དེ་འོད་གསལ་ལྷ་ཡི་གདུང་། དེ་ནས་དྲི་མེད་མཁན་གྱི་གདུང་། དཔལ་ས་སྐྱའི་གི་གདུང་ཟེར་ནས་མཚན་མཆོག་གསུམ་ལྡན་གྱི་གདུང་རྒྱུད་ཡིན་པ་རེད། དེ་ནས་རྗེ་བཙུན་རིན་པོ་ཆེ་གི་ས་དཀར་པོ་སེང་གེའི་གདོང་པ་འདྲ། རིགས་དྲུག་གི་བསམ་པ་རྫོགས་ས་ཡིན། རྗེ་རྡོ་རྗེ་འཆང་གི་གདན་ས་ཡིན་གསུངས་པ་ལྟར། གནས་མིང་གང་ཟག་ལ་ཆགས། གནས་མིང་ཆོས་དང་གྲུབ་མཐའ་ལ་ཆགས་པ་རེད། དེ་ནས་ས་ཆེན་བླ་མས་རྣལ་འབྱོར་དབང་ཕྱུག་དཔལ་ལྡན་མི་རུ་པ་དང་ཞལ་མཇལ་བའི་སྐབས་སུ་ཡང་ཉེ་བར་བསྟན་པའི་གནས་འདི་ཡང་གྲགས་པའི་ས་དང་ཁ་ཤར་བའི། ཟླ་བ་ཀུ་མུ་ཏ་བྱ་བའི། གྲགས་པའི་ས་དང་ཁ་ཤར་བའི་སྙན་པའི་གྲགས་པའི་ས་དང་ནམ་མཁར་ཁྱབ་པའི་ས་ཟེར་བ་རེད། ཟླ་བ་ཀུ་མུ་ཏ་བྱ་བའི་དགེ་བའི་དཔལ་གྱིས་རོལ་པར་མཛོད་ཟེར་ནས་གནས་ཀྱི་མིང་གི་ཐོག་ནས་དེ་འདྲའི་གི་ཤིས་ཚིག་བརྗོད་ཡོད་པ་རེད། དེ་ནས་ས་ཆེན་བླ་མ་འདི་ཉིད་ནི་དང་པོ་ནས་འགྲོ་བ་ཐམས་ཅད་ཀྱི་ཡིད་དུ་འོང་ཞིང་སྐུ་མཛེས་པ། སྤྱོད་ལམ་ཞི་ཞིང་དུལ་བ། དེ་ནས་ཡིད་གཞུངས་པ། སེམས་དྲང་པོ་ཡོད་པ། ཤེས་རབ་དང་སྙིང་རྗེ་ཐམས་ཅད་ལྷན་སྐྱེས་ཀྱི་ཚུལ་ལྟ་བུ་ཟེར། དེ་འདྲའི་གི་སྐྱེས་བུ་དམ་པའི་གི་མཚན་ཉིད་ལྷན་སྐྱེས་ཀྱི་ཚུལ་ཚང་བསྡད་པ་དང་། མཁས་པའི་ཡོན་ཏན་ལ་ཡང་འཇིག་རྟེན་གྱི་གསོ་རིག་གི་སྐོར། འཇིག་རྟེན་གྱི་རྟ་དང་ནོར་བུ་བརྟག་པ། སྐྱེས་པ་དང་བུད་མེད་བརྟག་པ། སྙན་ངག་དང་སྡེབ་སྦྱོར་དང་སྨན་གྱི་རིགས་སོགས་ཐ་སྙད་ཀྱི་གཙུག་ལག་རྣམས་སློབ་སྦྱོང་མང་པོ་གནང་ནས་ཐུགས་ལ་བྱང་ཆུབ་པ་དེ་འདྲ་མཛད་རེད། དེ་ནས་ས་ཆེན་བླ་མ་འདི་གིས་ཐོག་མ་གསུང་རབ་གསན་སྦྱོང་མཛད་པའི་ཚུལ་ནི། ཐོག་མའམ་ཡ་ཆེན་དཀོན་མཆོག་རྒྱལ་པོའི་དྲུང་དུ་ཀྱེ་རྡོ་རྗེའི་དབང་བསྐུར་ཞུས་རེད། དེ་ནས་ཀྱེ་རྡོ་རྗེ་གི་བཤད་པ་སོགས་ཀྱེ་རྡོར་ཆོས་སྐོར་སོགས་གཞན་ཡང་གསང་སྔགས་ཀྱི་ཆོས་སྐོར་ཅི་རིགས་པ་ཞུས་རེད། ས་ཆེན་བླ་མ་དགུང་ལོ་11ལོན་པའི་ཚེ་ན་ཡབ་དཀོན་མཆོག་རྒྱལ་པོ་སྐུ་ཞི་བར་གཤེགས་པ་རེད། དེ་ནས་ས་ཆེན་བླ་མས་དགུང་ལོ་11ལོན་པའི་ཚེ་ན་ཡ་ཆེན་སྐུ་གཤེགས་པ་རེད། དཀོན་མཆོག་རྒྱལ་པོ། དེ་ནས་རྩིས་པ་མཁས་པས་རྩིས་བྱས། ཕྱི་རྟེན་གྱི་འགྲམ་འདིང་བ། བསྐྱེད་རྫོགས་བྱེད་པ། གདན་ས་ཚུགས་པ་ན་ཉི་མ་གཅིག་འགྲོ་ཐུབ་པ་དེ་འདྲ་ཞིག་བྱུང་ན། དེ་ནས་ཤུལ་དུ་ཆོས་བརྒྱུད་དང་མི་བརྒྱུད་རུས་བརྒྱུད་སོགས་ལ་ཕུན་སུམ་ཚོགས་པ་འོང་ཟེར་བ་དེ་འདྲ་ཅིག་རྩིས་པ་བྱུང་བ་རེད། དེ་ནས་ཉི་མ་གཅིག་ལ་ཕྱི་རྟེན་གྱི་འགྲམ་དེ་ཡིན་པ་དེ་ནི་ཁྲོམ་བྲག་དམར་བའི་གི་ལས་ཀ་བྱེད་མཁན་དེ་འདྲ་གཉིས་བརྩམས་ནས་ཆོས་འཁོར་བྱེད་པ། ཕྱི་རྟེན་གྱི་འགྲམ་དེ་ཡིན་པ། དེ་འདྲ་བྱུང་བ་རེད། གདན་ས་འཚོལ་བ་དེ་ཡང་བ་རི་ལོ་ཙཱ་བ་གདན་སར་བསྟེན། དེ་དག་ཉི་མ་གཅིག་ལ་འགྲུབ་པ་བྱས། དེ་ནས་བ་རི་ལོ་ཙཱ་བས། ས་ཆེན་དགུང་ལོ་ཉུང་ཉུང་གི་དུས་སུ་དཀོན་མཆོག་རྒྱལ་པོ་གི་རྒྱལ་ཚབ་ཚུལ་དུ་བྱས་ནས་ས་ཆེན་ལ་ཉམས་སྐྱོང་གནང་། དཀོན་མཆོག་རྒྱལ་པོ་གི་ཆོས་རྒྱུན་སྤེལ་ནས་བ་རི་ལོ་ཙཱ་བ་དེ་ས་ཆེན་གྱི་གདན་ས་ལ་ལོ་8་ཀྱི་བར་དུ་བཞུགས་རེད། དེ་ནས་ས་ཆེན་བླ་མས་བ་རི་ལོ་ཙཱ་བའི་དྲུང་དུ་ལོ་གྲངས་མང་པོ་ལ་དབང་དང་གདམས་ངག་རྒྱུད་སྡེ་གི་བཤད་པ་མང་པོ་གསན་རེད། བ་རི་ལོ་ཙཱ་བ་ཟེར་རྒྱུ་ཁོང་དེ་ནས་རབ་བྱུང་དང་པོའི་གི་ལྕགས་འབྲུག་ལོ་ལ་ཕྱི་ལོ་1840་ལོ་སྐུ་འཁྲུངས་པ་རེད། སྐུ་འཁྲུངས་ས་དེ་སྟོད་མངའ་རིས་རེད། ས་ཆེན་བླ་མའི་གི་གལ་ཆེ་ཤོས་ཀྱི་བླ་མ་གཅིག་རེད། མཁན་དཀོན་མཆོག་རྒྱལ་པོ་སྐུ་གཤེགས་རྗེས་དེ་ནས་ས་ཆེན་བླ་མ་སྐུ་ན་མ་སོན་གྱི་བར་དུ་རྗེ་བ་རི་ལོ་ཙཱ་བ་དེ་དཔལ་ལྡན་ས་ཆེན་གྱི་གདན་ས། ཡིག་ཚང་འགའ་རེའི་ནང་དུ་ལོ་8། འགའ་རེའི་ནང་དུ་ལོ་10་ཡི་བར་དུ་རེད། ལོ་10་ཡིན་པ་འདྲ། ལོ་10་ཡི་བར་དུ་ལ་ཉམས་སྐྱོང་གནང་རེད། ཆོས་དང་དེ་ནས་གདན་ས། མི་ཚང་མ་ཉམས་སྐྱོང་གནང་བ་རེད། བ་རི་ལོ་ཙཱ་དེ་སྤྱིར་བསྟན་པ་ལ་ཕྱག་ལས་མང་པོ་གནང་མཁན་དེ་འདྲ་རེད། པཎྜི་ཏ་དོན་ཡོད་རྡོ་རྗེ་སྤྱན་དྲངས་ནས་དེ་ནས་རྒྱུད་དོན་ཡོད་ཞགས་པ། གསང་བ་ལྔ་པ། སྣམ་སྦྱར་མ། རྣམ་འཇོམས་ཀྱི་སྐོར། སྒྲུབ་ཐབས་བརྒྱ་རྩ་ལ་སོགས་པ་མང་པོ་བཞུགས། དེ་ནས་བ་རི་ལོ་ཙཱ་བ་འདི་འཁྲུངས་ས་དེ་ལ་བཞེད་ཚུལ་མ་འདྲ་བ་ཁ་ཤས་བྱུང་བ་རེད། དེ་ཡང་མཁས་པའི་དགའ་སྟོན་དུ་བ་རི་རིན་ཆེན་གྲགས་འདི་ཁམས་སུ་སྐུ་འཁྲུངས། རྡོ་རྗེ་གདན་པ་སོགས་བསྟེན། དོན་དགའ་ལ་སོགས་པ་གཙོ་བོ་མཛད་ནས་ཐུགས་རྗེ་ཆེན་པོའི་ཞལ་གཟིགས་ཟེར་བ་འདྲ་འདྲ། དེ་ནས་ས་ཆེན་བླ་མའི་གི་དེ་ཡང་བླ་མ་མཛད་ནས་ཆོས་མང་དུ་བརྗོད། གཙོ་བོ་དོན་ཡོད་ཞགས་ཀྱི་འཕྲིན་ལན་ཆེ་ཟེར་བ་འདྲ་འདྲ་དེ་འདྲའི་ཡང་ཡིག་ཚང་འགའ་ནང་ལ་ཡོད་རེད། གང་ལྟར་ཁོང་གིས་བསྟན་པ་ལ་རྒྱ་ཆེ་བོད་དུ་འགྱུར་ཡི་གི་ཕྱག་ལས་མང་པོ་ཅིག་གནང་། ལོ་ཙཱ་བ་སྐད་གྲགས་ཆེ་ཤོས་ཅིག་རེད། བཀའ་འགྱུར་གྱི་ནང་ལ་རྒྱུད་སྡེ་ཕ། རྒྱུད་སྡེ་ཕ་བོད་ཀྱི་ནང་ལ་འཕགས་མ་འོད་ཟེར་ཅན་མའི་གི་གཟུངས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་གཙུག་ཏོར་རྣམ་པར་རྒྱལ་མོ་གི་གཟུངས་རྟོག་པ་དང་བཅས་པ། དེ་ནས་བཀའ་འགྱུར་པོད་བར་པ་གི་ནང་ནས་འཕགས་པ་དོན་ཡོད་ཞགས་པའི་སྙིང་པོ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ་བཞུགས་པ་རེད། དེ་ནས་བཀའ་འགྱུར་རྒྱུད་པོད་རྩ་གི་ནང་དུ་འཇིག་རྟེན་དབང་ཕྱུག་གི་བསྟོད་པ། བཀའ་འགྱུར་རྒྱུད་པོད་བར་གི་ནང་དུ་གནོད་སྦྱིན་ནོར་བུ་བཟང་པོའི་བསྟོད་པ། ལུས་ཀྱི་ཟག་པ་སྦྱིན་པ་གཏོང་བའི་གི་གཟུངས། བླ་མ་རྡོ་རྗེ་གདན་པའི་མདོ་རྒྱུད་ནས་བྱུང་བ། བསྟན་བཅོས་ཀྱི་ནང་དུ་ཡང་། བསྟན་བཅོས་ལྟ་བུ་གི་ནང་དུ་རྒྱུད་ལྟ་ཡི་ནང་དུ་བདག་མེད་དཀྱིལ་འཁོར་གྱི་འཁོར་ལོ་གི་སྒྲུབ་ཐབས། ཀྱེ་རྡོ་རྗེ་རྒྱུད་ཀྱི་རིམ་པ་ལས་བདག་བྱིན་གྱིས་བརླབ་པ་ཀུ་རུ་ཀུ་ལེའི་སྒྲུབ་ཐབས་སོགས་མང་པོ་བཞུགས་རེད། ད་རྒྱལ་བའི་བཀའ་དང་བསྟན་བཅོས་མང་པོ་བོད་སྐད་དུ་ཚུར་འགྱུར་བ་སོགས་བྱ་བ་རླབས་ཆེན་མཛད་པ་རེད། དེ་ནས་མདོ་སྔགས་ཀྱི་ཆོས་མཁས་པ་ཉམས་ལེན་ཅན་བ་རི་ལོ་ཙཱ་བའི་དྲུང་དུ་ས་ཆེན་བླ་མ་གིས་རྗེ་བཙུན་འཇམ་པའི་དབྱངས་དཔའ་བོ་སྙིང་རྗེ་ཅན་གྱི་སྒྲུབ་ཐབས་ཞུས་པ་རེད། འཇམ་དབྱངས་ཀྱི་སྒྲུབ་པ་ཟླ་བ་6་གི་བར་དུ་མཛད། ཟླ་བ་6་གི་མཚམས་སུ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་པ་རེད་གསུངས། བར་དེ་ལ་སྒྲུབ་པ་ལ་བར་ཆད་འགའ་བྱུང་བ་ལ་ཁྲོ་བོ་མི་གཡོ་བ་གི་སྒོམ་སྒྲུབ་མཛད། རྗེས་གནང་བྱས། བ་རི་ལོ་ཙཱ་བས་གེ་སར་བོང་ལྡན་གྱི་ཚུལ་མཛད། དེ་འདྲ་ལ་བརྟེན་ནས་དེ་ནི་བར་ཆད་ཀྱི་ལམ་དུ་མ་སོང་བར་རྗེ་བཙུན་འཇམ་པའི་དབྱངས་དཔའ་བོ་སྙིང་དང་བཅས་པའི་ཞལ་གཟིགས་ནས། ཞེན་པ་བཞི་བྲལ་ལ་སོགས་པའི་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་སྒོ་དཔག་ཏུ་མེད་པ་རྗེ་བཙུན་འཇམ་དབྱངས་ཀྱི་དྲུང་དུ་གསན་པ་བྱུང་། དེ་ནས་བཟུང་སྟེ་ས་ཆེན་བླ་མ་ལ་མི་བརྗེད་པའི་གཟུངས་དང་། རྣམ་དཔྱོད་གཞན་དང་མཚུངས་པ་མེད་པ་ལ་མངའ་བརྙེས་པ་དེ་འདྲ་བྱུང་བ་རེད། དེ་ནས་ས་ཆེན་བླ་མ་དགུང་ལོ་12་བཞེས་པའི་ཚེ་རོང་ངུར་སྨྲིག་ཏུ་བྱོན་པ་རེད། དེ་ནས་རོང་ངུར་སྨྲིག་ཏུ་ཕེབས་ནས་གྲོང་དུ་དར་མ་སྙིང་པོ་ལས་ཚད་མ་རྣམ་ངེས་གསན་རེད། གྲོང་དུ་ཟེར་ན་རུས་མིང་རེད། གྲོང་དུ་དར་མ་སྙིང་པོ་ཟེར་ན་བཀའ་གདམས་ཀྱི་སློབ་མ་ཅིག་རེད། ཁོང་ཚད་མ་ལ་མཁས་པ་ཆེན་པོ། དེ་ནས་དགུང་མཁས་པ་ཉམས་ལེན་ཡོད་མཁན་དེ་འདྲ་རེད། གྲོང་དུ་འདི་གི་རུ་སོང་ལ་གསོ་རིག་ལ་མཁས་པ་དེ་འདྲ་ཡང་མང་པོ་བྱུང་བ་དེ་གཡུ་ཐོག་གི་རྣམ་ཐར་ནང་བཤད་རེད། དེའི་སྐབས་སུ་ས་ཆེན་བླ་མས་དེ་ནས་རྡོ་ལ་ཞལ་རྗེས་བཞག་ནས་དེང་སང་ཡང་ས་ཆ་ལ་ཞལ་རྗེས་མཇལ་རྒྱུ་ཡོད་པ་དེ་འདྲ་བྱུང་བ་རེད། རྫུ་འཕྲུལ་དང་ཏིང་ངེ་འཛིན་ལ་མངའ་བརྙེས་པ་དེ་འདྲ་རེད། ས་ཆེན་བླ་མ་དེ། དེ་ནས་གྲོང་དུ་དར་མ་སྙིང་པོ་སྐུ་གཤེགས་ནས། ཟུར་ཆོས་པའི་དགེ་བའི་བཤེས་གཉེན་ཁྱུང་ནས་ས་སྡེ་ལྔ་དང་གདམས་རྣམ་གཉིས་གསན་པ་རེད། ཁོང་གི་ཐོས་བསམ་གནང་སྟངས་ཀྱི་སྐོར་རེད་དུ་མ། དེ་ནས་གོང་དུ་ཞུས་པ་བཞིན་རེད། ས་ཆེན་བླ་མ་དེ་དགུང་ལོ་12་ལོན་པའི་གི་མཇུག་ཏུ་རོང་ངུར་སྨྲིག་ཏུ་ཕེབས། གྲོང་དུ་དར་མ་སྙིང་པོ་ལས་ཚད་མ་རྣམ་ངེས་སོགས་དཔེ་ཁྲིད་གསན། ཐོས་བསམ་གྱི་དབུ་འཛུགས་པ་རེད། རོང་ངུར་སྨྲིག་ཟེར་བ་དེ་ནི་ད་ ད་ལྟ་རིན་སྤུངས་རྫོང་གི་རོང་བྱང་ཆེན་གྱི་ཉེ་སྐོར་ལ་ཡོད་རེད། དེ་དང་ཐག་ཉེ་པོ་ཡིན་ས་རེད། རོང་མོ་མི་ཟེར་བ་དེ་ཡིན་ན་རྒན་པ་སྔ་ཤོས་འདྲ་བོ་དེ་ལོ་ཙཱ་བ་ཆེན་པོ་ར་ལོ་ཙཱ་བའི་གི་དུས་ནས་ཡོད། རྒན་པ་ཆེས་སྔན་མ་གི་རྒན་པ་ཡིན་པ་ཤེས་རེད། དེ་ནས་ཡང་རོང་མོ་མི་དུ་ཕེབས་ནས་གྲོང་སྡེ་དར་མ་སྙིང་པོ་ལ་ཚད་མ་རྣམ་ངེས་སོགས་དེ་འདྲ་གསན་ནས་ཐོས་བསམ་གྱི་དབུ་འཛུགས། དེ་ནས་གྲོང་སྡེ་དར་མ་སྙིང་པོ་སྐུ་གཤེགས་འདུག་དེ་ནས་དགེ་བཤེས་ཁྱུང་གསལ་བསྟན། དེ་ནས་ས་སྡེ་ལྔ་གདམས་ངག་གཉིས་སོགས་དེ་འདྲ་གསན་པ་རེད་གསུངས། དེ་ནས་ས་ཆེན་བླ་མ་གིས་ཐོག་མར་ཐོས་བསམ་གནང་བ་རེད། འོད་གསལ་ལྷ་ཡི་གདུང་། དྲི་མེད་མཁན་གྱི་གདུང་། དཔལ་ས་སྐྱའི་གདུང་ཟེར་མཚན་མཆོག་གསུམ་ལྡན་གྱི་རིགས་རྒྱུད་ཡིན་རེད་དེ། ཡིན་ན་ཡང་གདུང་དང་རིགས་དང་རུས་ཆེན་པོ་ཅིག་ཡིན་པ་དེ་རྒྱུ་མཚན་ཞིག་རང་ག་བསྡད་དགོས་པ་ལྟ་བུ་མ་རེད། ཐོག་མར་སློབ་སྦྱོང་གནང་དུས་གྲྭ་པ་དཀྱུས་མ་ཅིག་གིས་སློབ་སྦྱོང་གནང་སྟངས་མཛད་ནས། དགེ་བའི་བཤེས་གཉེན་15་བསྟེན་པ་རེད། དགེ་བའི་བཤེས་གཉེན་15་གི་དྲུང་དུ་མི་ལོ་བཅུ་ཕྲག་མང་པོ་ལ་མདོ་སྔགས་ཐུན་མོང་གི་རིག་གནས་དང་བཅས་པ་དེ་འདྲའི་ཐོས་བསམ་མཛད་པ་རེད། དེ་ནས་ས་ཆེན་བླ་མའི་གི་རྣམ་ཐར་ཁ་སང་སྔོན་མ་འཕྲོས་ནས་ཞུས་ན། སྟག་ལུང་ཆོས་འབྱུང་གི་ནང་དུ་ག་འདྲ་གསུངས་པ་རེད། ནི་སྟག་ལུང་ཆོས་འབྱུང་གི་ནང་དུ། དེ་ལ་ལམ་འབྲས་བུ་དང་བཅས་པའི་གདམས་ངག་ཅིག་ཉི་ཟླ་ལྟར་གྲགས་པ་འདི་ནི། རྡོ་རྗེ་འཆང་བདག་མེད་མ། རྣལ་འབྱོར་དབང་ཕྱུག་བི་ཧ་པ། ནག་པོ་པ། བྲ་མ་རུ་པ། ཨ་ཝ་དྷཱུ་ཏི་པ། ག་ཡ་དྷ་ར། དེའི་བོད་དུ་བྱོན་ནས་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ལ་གདམས་ཤིང་། ལམ་འབྲས་ལམ་སྐོར་དགུ་དང་བཅས་པ་གནང་། ཁོང་ལ་འབྲོག་མི་ལོ་ཙཱ་ལ་དགུང་ཚ་ཡི་སློབ་མ་མང་ཡང་། མན་ངག་ཚ་བ་སེང་ལྡེང་གུ་རུ་ཡིན་པ་རེད། སེང་ལྡེང་གུ་རུ་དེ་ཤོང་སྟོན་ཆེན་པོ། དེ་ཡི་སློབ་མ་རྗེ་ས་སྐྱ་པ་ཆེན་པོ་ཀུན་དགའ་སྙིང་པོ་གསུངས་པ་རེད། དེ་ནས་སྟག་ལུང་ཆོས་འབྱུང་གི་ནང་དུ། རྗེ་ས་སྐྱ་པ་ཆེན་པོ་ཀུན་དགའ་སྙིང་པོ་ནི་མཁྱེན་པ་ནམ་མཁའ་དང་མཉམ་ཞིང་མཆོག་གི་དངོས་གྲུབ་བརྙེས་པ། དེ་འདྲ་གསུངས་པ་རེད། ས་ཆེན་བླ་མ་ཞུ་རྒྱུ་དེ་རྗེ་བཙུན་རིན་པོ་ཆེ་གིས་ག་འདྲ་གསུངས་པ་རེད། རྗེ་བཙུན་རིན་པོ་ཆེ་གིས། རི་ལ་གཙང་སྟོད་གྲམ་པའི་ཡུམ་གྱི་སྟོད་དུ་སྐུ་འཁྲུངས་པའི་བླ་མ་ཆེན་པོ་ས་སྐྱ་པ་ཞིག་གནས་ལས་མཚན་དུ་གྲགས་པ་འདི་ནི་ངེས་པར་རྡོ་རྗེ་འཆང་ཆེན་པོ་ཡིན་ཀྱང་། སྐལ་བ་དང་ལྡན་པའི་སེམས་ཅན་འདུལ་བའི་ཕྱིར་ཐ་མལ་པའི་གི་གཟུགས་བཟུང་བ་སྟེ། འདི་ལྟ་བུ་བླ་མ་ཆེན་པོ་དེའི་ཡོན་ཏན་ཅུང་ཟད་ཅིག་བརྗོད་པར་བྱ་བའི་གསུངས་པ་རེད། དེ་ནས་ས་ཆེན་བླ་མས་ཐོག་མར་ཡ་ཆེན་དཀོན་མཆོག་རྒྱལ་པོའི་དྲུང་དུ་ཐུན་མོང་དང་ཐུན་མིན་གྱི་རིག་གནས་དང་། ཁྱད་པར་གསང་སྔགས་ཀྱི་ཆོས་སྐོར་མང་པོ་གསན་པ་རེད། དེའི་རྒྱུ་མཚན་གང་རེད་ཟེར་ན། རྗེ་བཙུན་རིན་པོ་ཆེས་བྱང་ཆུབ་སེམས་དཔའ་འདི་དགེ་བའི་བཤེས་གཉེན་ཇི་ཙམ་བསྟེན་ཅིང་ཆོས་ཇི་ཙམ་ཞིག་གསན་ཞེ་ན། རིགས་ཀྱི་ཡབ་དགེ་བའི་བཤེས་གཉེན་དཀོན་མཆོག་རྒྱལ་པོ་ཉིད་ལ་ཐོག་མ་ཁོ་ན་སྨིན་པར་མཛད་ནས། སྔར་མེད་པའི་དགེ་བའི་བཤེས་གཉེན་དེ་ཡི་ཆོས་ཐམས་ཅད་གསན་ཞིང་ཅུང་ཟད་མ་གསན་པར་དེའི་སློབ་མ་དག་ལའང་གསན་ནས་ཚང་བར་བྱས་པ་ཡིན་གསུངས་པ་རེད། དེ་འདྲའི་གསུངས་འདུག་ས་ཆེན་བླ་མས་ཐོག་མར་ཡ་ཆེན་དཀོན་མཆོག་རྒྱལ་པོའི་དྲུང་དུ་གསང་སྔགས་ཀྱི་ཆོས་སྐོར་རྒྱུད་སྡེ་བཤད་པ་དབང་ལུང་ཕལ་མོ་ཆེ་གསན་པ་ཡིན་པ་དེ་གྲུབ་རེད། ཕྱིས་ས་ཆེན་བླ་མས་དགེ་བའི་བཤེས་གཉེན་བླ་མ་མཁས་པ་མང་པོ་བསྟེན་རེད། དེའི་ནང་ནས་མདོ་ཕ་རོལ་ཏུ་ཕྱིན་པ་སློབ་སྦྱོང་བྱས། བསྟེན་ས་དེ་གཙོ་བོ་དགེ་བའི་བཤེས་གཉེན་15་ཙམ། མཁས་པ་15་ཙམ་བསྟེན། མདོ་ཕ་རོལ་ཏུ་ཕྱིན་པའི་གི་མཚན་ཉིད་ཀྱི་སློབ་སྦྱོང་གནང་ཡོད་རེད། གསང་སྔགས་ཀྱི་ཆོས་སྐོར་དེ་ཐུན་མིན་གྱི་བླ་མ་མང་པོ་བསྟེན་ཡོད་རེད། ཀུན་མཁྱེན་བླ་མ་ཆོས་རྗེ་གོ་རམས་པའི་གི་གསུང་ནང་ནས། དེ་ནས་ས་ཆེན་བླ་མ་དེ་དགུང་ལོ་12་ཀྱི་དུས་སུ་རོང་ངུར་སྨྲིག་ཏུ་བྱོན། གྲོང་དུ་དར་མ་སྙིང་པོའི་དྲུང་དུ་ཆོས་མངོན་པ་གསན་གསུངས་པ་རེད། རྗེ་བཙུན་རིན་པོ་ཆེ་གི་གསུང་རབ་ཀྱི་ནང་དུ། དགུང་ལོ་13་པའི་ཆོས་མངོན་པ་ཚར་གཅིག་ཐུགས་སུ་ཆུད་པར་མཛད་གསུངས་པ་རེད། གང་ལྟར་དོན་དག་གཅིག་པ་རེད། དགུང་ལོ་12་ཀྱི་དུས་ཕེབས་རེད། དགུང་ལོ་13་གྱི་མཇུག་ཏུ་གྲོང་དུ་དར་མ་སྙིང་པོ་ལོ་གཅིག་གི་བར་དུ་བསྟེན་ནས་དགུང་ལོ་13་པའི་ཆོས་མངོན་པ་དེ་ཚར་གཅིག་གསན། དེ་ནས་ཆོས་མངོན་པའི་ཚིག་དོན་མ་ལུས་པ་ཐུགས་ལ་ཤར་བ། བློ་ལ་ངེས་པ། དེ་འདྲ་བྱུང་ནས་གྲོང་དུ་དར་མ་སྙིང་པོས་ཡང་རྗེས་སུ་ཡི་རང་དང་བསྟོད་པ་མང་པོ་གནང་ཡོད་རེད། གྲོང་དུ་དར་མ་སྙིང་པོ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མྱ་ངན་ལས་འདས་ནས་ལོ་26་ལོན་པའི་གི་དུས་ཙམ། དེ་ནས་གྲོང་དུ་དར་མ་སྙིང་པོ་དེ་ཞལ་བཞུགས་ཡོད་རེད། རྗེ་བླ་མ་ཤཱཀྱ་མཆོག་ལྡན་གྱིས་གསུངས་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དགོངས་པ་མྱ་ངན་ལས་འདས་པའི་ཚུལ་བསྟན་ནས། དེ་ནས་ལོ་26་ལོན་པའི་གི་དུས་སུ། ལོ་ཆེན་གཞན་དོན་མཛད་པ་དང་། དེའི་སྐབས་ལ་རྔོག་ཆོས་རྡོར། ཞལ་གདམས་རྡོ་རྗེ། དེ་དག་ཞལ་བཞུགས་ཡོད་ཟེར། དེ་ནས་དགེ་བཤེས་མེས་མཚན་པ། སྐྱ་སེང་། ར་ལོ། སྙེ་ལོ། ཟངས་དཀར་ལོ་ཙཱ་བ། འགོས་ལོ་ཙཱ་བ་དཔོན་སློབ་རྣམས། མར་པ་དོ་པ་རྣམས་ཀྱིས་བསྟན་པ་རྒྱ་ཆེར་སྤེལ་བའི་སྐབས་ཡིན་གསུངས། དེ་ནས་དེའི་སྐབས་ལ་དྲུང་དུ་དར་མ་སྙིང་པོ་ལ་ཡང་། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ལ་འགྲན་ཟླ་བཟོད་པ་ལྟ་བུ་གི་འཕྲིན་ལན་དེ་འདྲ་བྱུང་བར་གྲགས་པ་རེད་གསུངས། རྗེ་བླ་མ་ཤཱཀྱ་མཆོག་ལྡན་གྱིས་དེ་འདྲ་གསུངས་པ་རེད། དྲུང་དུ་དར་མ་སྙིང་པོ་དེ་མཁས་པ་ཆེན་པོ། དེ་ཡང་འཆད་ཉན་ཡུན་རིང་པོ་གནང་ནས་སློབ་མ་མང་པོ། སྒྲུབ་པ་ཉམས་ལེན་བྱེད་མཁན་མང་པོ་དེ་འདྲ་བྱུང་ཡོད་པའི་ལོ་རྒྱུས་རེད། དེ་ནས་དྲུང་དུ་དར་མ་སྙིང་པོའི་དྲུང་དུ་ས་ཆེན་བླ་མས་ཁྱོད་ངན་པ་ཀུན་འདུག་གསན་རེད། ཐོག་མ་མཚན་ཉིད་ཀྱི་སློབ་སྦྱོང་གཞུང་ཆེན་གྱི་སློབ་སྦྱོང་གནང་ས་གི་དགེ་བའི་བཤེས་གཉེན་རེད། ཨོ་ང་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།